གཞུང་སྤྱི་འཐུས་ཁག་གི་ཚབ་ཞུས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་ང་ཚོའི་དགུན་ཁའི་སློབ་ཁྲིད་འདི་ང་ཚོ་ཚང་མས་དམིགས་པ་ནང་བཞིན་དོན་དང་ལྡན་པ་ཡོང་བའི་ངས་སྨོན་འདུན་ཞུ་གི་ཡིན། ད་ང་ཚོ་དེ་རིང་འཛིན་གྲྭ་འདི་ད་དེའི་རྗེས་ལ་ཡང་གསོལ་ཇ་བཞེས་ན་གསོལ་ཇ་བཞེས་རྗེས་འཛིན་གྲྭ་ཁག་སློབ་ཕྲུག་ཡོད་དེ་ཚང་མ་འཛིན་གྲྭ་གཅིག་ནང་ལ་འཛུལ་ཞུགས་གནང་། དེ་རིང་རྒན་ལགས་ཀྱིས་སྤུ་གུ་སྤྲོ་བསྡུ་སློབ་གྲྭ་དེ་གའི་འཛིན་གྲྭ་ཐོག་དེ་དབྱེ་བ་གཅིག་བྱས། འཛིན་གྲྭ་དམའ་དེ་དབྱེ་བ་གཅིག་བྱས། རྒན་ལགས་ལམ་སྟོན་ག་རེ་གནང་གི་ཡོད་ནའི་དེ་ཡག་པོ་ཞིག་གསན་ན། འདིའི་རྗེས་ལ་ཡང་དེ་རིང་འཛིན་གྲྭ་གྲོལ་བྱས། དེ་ནས་ང་ཚོས་གཟའ་ཟླ་བ་ནས་འཛིན་གྲྭ་དངོས་གཞི་དེ་འཛིན་གྲྭ་ཐོག་བྱས། འཛིན་གྲྭ་དམའ་བྱས། གཟའ་ཟླ་བ་ནས་གང་བྱས་ཏ་རིག་ད་31བར། ཞོགས་ཀས་དང་པོ་རྒན་པ་དེ་གས་དེ་ཆུ་ཚོད་10པར་ཕེབས་ན་འགྲིག་གི་ཡོད་རེད། ཡིན་ནའི་ཚུར་ཕྱོགས་དེ་འཛིན་གྲྭ་དམའ་དེ་འཛིན་གྲྭ་ཡོད་མ་རེད་པ། དེའི་བྱས་ཙང་དེ་ཕྱེད་11ཕྱེད་ཀ་ད་11ཙམ་ཕེབས་ན་འགྲིག་གི་ཡོད་རེད། དེ་ནས་གསོལ་ཇ་ཞིག་དང་ཞུས། དེ་ནས་ཕར་འཛིན་གྲྭ་ཆུང་བ་དེ་གས་དེ་ཕར་འཛིན་གྲྭ་ཚུགས་11དེ་སྐར་མ་40བྱས་ན་འཛིན་གྲྭ་ཚུགས་ཆུང་བ་དེ་གས་ཚུགས་ཀྱི་རེད་པ། དེ་ནས་ཕལ་ཆེར་འཛིན་གྲྭ་རྒན་པ་དེ་གྲོལ་བཞག་འགྲིག་གི་རེད་པ། ལགས་རེད། རྒན་པ་དེ་གྲོལ་བཞག་འགྲིག་གི་རེད་པ། གང་ཟེར་ཟློས་གར་གྱི་དེ་ཡོད་མ་རེད་པ། ལགས་རེད། སྤྱི་ཟླ་དང་པོའི་ཏ་རིག་1ནས་འཛིན་གྲྭ་རྒན་ལགས་དང་འཛིན་གྲྭ་ཐོག་ཚུགས་དུས་ཚུར་ཕྱོགས་དེ་ཡང་འཛིན་གྲྭ་དམའ་དེ་ཟློས་གར་ཚོགས། བར་གསེང་རྗེས་ལ་ཡང་ཡང་བསྐྱར་འཛིན་གྲྭ་དམའ་དེ་གའི་རྒན་ལགས་ལ་གནང་དུས་འདིའི་ཚུར་ཕྱོགས་དེ་འཛིན་གྲྭ་ཐོག་དེ་གའི་དེ་གཞས་ཞབས་བྲོ་རོལ་ཆ་བྱས། ཉིན་གུང་རྒྱབ་བྱས་རྒན་ཟླ་བ་ལགས་འཛིན་གྲྭ་མེད་པ་བྱས། གཞས་ཞབས་བྲོ་ཟློས་གར་འཛིན་གྲྭ་དེ་ཚོགས་ཁང་ནང་ལ་ཡང་འོས་བསྡུ་བྱས་ནས་ཚོགས་རྒྱུ་བྱས། འདུག་བྱས་རྗེས་ང་ཚོ་བྱེད་རྒྱུ་ཞུས་ཡོད། ད་སློབ་ཕྲུག་རྣམ་པ་ཕར་འཛིན་གྲྭར་ཐད་གནང་ན་འགྲིག་འདུག་འཛིན་གྲྭ་རྒན་ལགས་ཟླ་བ་ལགས་འཛིན་གྲྭར་ཐད། ཕ་མ་ཚོ་བཞུགས་གནང་ན་གསོལ་ཇ་སྟབས་བདེ་ཞིག་རྒྱག་བྱས་ན་རེད་པ། ཕ་མ་ཚོ་བཞུགས་གནང་ན་ནོར་མེད་ཚོ་ཐུགས་རྗེ་གནང་།